ནང་མ་ཚར་རེད། མཉམ་དུ་ང་ཚོ་སི་ཊེ་ཤན་ཁ་ལག་གོ་མི་སོང་ལ་ཁྱེར་དགོས་རེད། ཨ་ནི་འདི་ད་138 bus Sangthong direction ང་ཚོ་ག་པར་ཕེབས་ལ་ན། On est où, les gars? On est où là? On est ང་ཚོ་ཧ་ད་ག་རེད་ན། ང་ཚོ་ཧ་ད་འདིར་ཡོད་དེ། Gros Buisson. Gros Buisson. ཨ་ནི་འགྲོ་ར། ཨ་ནི་ད་ང་ཚོ་ཤི་ན་ང་ཚོ་ Les Barbagnies. Les Barbagnies ལ་ཧ་བར་འདུག་འདིར་ཧ་བར་ཡིན། Je pense, hein, je pense les Barbagnies. ང་འགྲོ་དུས་ནམ་ཚོད་དེ་ང་ཚོ་གཉིས་ཤོར་ཞིག་ཡིན་པ། Wow, wow, wow. ང་ཚོ་གཉིས་གང་། ནམ་ཚོད་དེ་ནམ་ཚོད་དེ་ནམ་ཚོད། ཨོ་ག་ད་ང་ཚོ་འདི་གཞི་ནས་སླེབས་ཡོད་རེད། ད་ང་ཚོ་འདི་ཞལ་མི་ར་ཚོགས་རེད། འདི་ང་ཚོ་ཨེག་ཊི་བི་ཊི་ར་མང་པོ་སྤེལ་ཡོད་རེད། ང་ཚོ་ཕྲུ་གུ་ལྔ་གས་འགྲོ་ཡིན་པ། ཨ་འདི་ད་དེ་ནི་མ་སུའི་མིང་ལ་ཚང་མ་ཡོད་རེད། ད་ངས་གའི་སི་ཁོང་ཚོ་སྟོན་གི་སྟོན་གི་བྱེད་གོ། ཨེ་ནི་ཝེ་ཡིས་ང་འདི་ག་ལ་ཝོ་ལིམ་འདི་ང་ཀཊ་བྱས་ཡིན་པ་ག་ན། རྒྱབ་ལོགས་ལ་གཞས་བཙུགས་བཞག་འདུག་ཨ། ཁོང་ཚོ་སའུན་བོག་སི་ནང་དུ་གཞས་བཙུགས་བཞག་འདུག་ཨ། ཅི་ནི་ཀོ་པི་རའིཊ་ཐོན་གི་ར་ནི་འོ་འདི་བྱས་ནས། ཨ་ནི་ང་ཚོ་བརྙན་ཐུང་འཕྲོ་བ་རེ་བ་ཡོད་གའི་སི། ད་ཨ་ད་ག་ལ་འོ་རེད། ད་ང་ཚོ་སུའི་མིང་རྒྱག་གྲ་སྒྲིག་བྱེད་དུ་ཡོད་ག་ན། ཁ་ད་ངས་འོ་འགྲོ་ཟིན་པ་ཆུ་ཚོད་4་པ་ལ་རང་ག་ཤོར་ལ་སི་ག་ན་གང་ས་དོ་ད་པོ་མང་དྲན་ད། ཨ་ནི་4་པ་ནས་ཆུ་ཚོད་1་ཡོད་རེད། ཨ་ནི་འོ་ཙམ་པ་ང་ཚོ་དེ་ག་ལ་འོ་རེད། ཐོ་བོ་གང་རོ་སི་ལའིཌ་མང་པོ་ཚུགས་དང་འགྲོ། ང་ཚོ་ཏེ་འདྲ་ཤེས་ནམ་ཙམ་བྱེད་ག་འགྲོ་ཡིན་པ། ད་ཁོ་གཉིས་ད་སྐྱིད་པོ་བཏང་འདོད་དེ། ད་ཏེ་འདྲ་ཤེས་འདི་ཨེ་འགྲོ་གོ་པི་ཡོར་ཁོ་ཏོ་པོ་ཨེག་ཊིབ་པི་ཡོར་ཏེ་འདྲ་ཤེས་ད་ནམ་ཚོ་གཉིས་ཀ་ཡོད། ད་ཏེ་འདྲ་ཤེས་འོ་ན་ཚོ་ཨེ་འདྲ་དེ་ད་ཟ། ཨ་ཡོ། ཧོན་དེ་ག་ཚོད་ཧོན་དེ་ཨེག་ཊི་བི་ཊི་ཚང་མ་ཞོན་མི་ལེ་ར་ཚུགས་གོ་རེད་གའི་སི། ཁོ་ཚོ་འགྲོ་ཡ་ན་ཟླ་བ་གཅིག་གང་ཙ་ཡོད་རེད། ཁོ་ཚོ་ཨ་ཝེ་ལེ་བལ་ཡོད་ཟླ་བ་གཅིག་གང་ཙ། ཨ་ནི་ག་ར་བ་ར་ཞོགས་པ་ཉིན་གུང་ཆུ་ཚོད་2་པ་ནས་སི་ཊར་ཊི་བྱེད་རེད་ར་ས། ཨེ་ད་ད་སྙིང་རྗེ་འདི། ཁོ་གཉིས་ཀ་ད་རིང་སྐྱིད་པོ་དཔེ་བྱུང་སོང་ར་ཟེར་ད་ཡིན་ན། ཨ་ཅེ་ནི་ཧོན་དེ་རང་རེད་ར། འདི་སུ་བུ་གང་ཆི་ཨ་འདི་ད་ཅི་ང་ཚོ་སུའི་མིང་རེད། ད་སུའི་མིང་ལ་ང་ཚོ་བི་ལོག་མང་པོ་རྒྱག་ཐུབ་མི་འདུག་ཨ་ནུ་ཆི་ནི་རྒྱག་རྒྱག་ཡིན་ད་ད། ཁོ་ཚོ་བུ་མང་པོ་ར་ད་བེ་ལ་ད་ཁ་ཤས་ཀྱི་དོ་ཁ་ལི་མ་ཤོ་ར་ཧོན་ཆི་ནི། ཨ་ནམ་ཚོ་ཆི་ནི་ནམ་ཚོ་ཕེ་གོང་པ་སང་འགྲོ་རེད་ད། ཁོ་སྙིང་རྗེ། མོ་སྙིང་རྗེ་ཕེ་ག་ལོ་རེད། ཕའུན་ཊེན་མཉམ་དུ་ཆུ་གཏོར་ར་ཤོག་འོན་ནི་མ་ཤེས་ཐུབ་མི་འདུག་མོ་ལོ་3་ན་ད་བུ་ཆི་ནི། དེ་འདྲ་ཤོག་ས་མོ་ཡང་པ་སང་ཕེ་ཡོད་རུང་ང་དེ་འོན་ཏོ་རྒྱག་ཐུབ་མ་སོང་གའི་སི། ནམ་ཚོ་ཞིག་པོ་ལ་དེ་ས་དེ་ནམ་ཚོ། དེ་ས་ལ་ཚང་མ་ཕེ་ལ་དེ་ཀིམ་ཉོ་པེ་ཡོད་དེ་ས་ལ་ཚང་མ་ཡོད། དེ་པ་ལ་ཤ་རོ་ཚོ་ལི་དེ། མེག་ལ་པ་ལ་ཤ་རོ་ཡོད་ཧོན་དེ་ཚོ་ལི་ང་ཚོ་དེ། པ་ག་པུ་ད་ཚང་མ་བར་གི་སྐྱོ་པེ་ཡོད་དེ། སོ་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 ཆིན་དེ་ཡོད་ང་ཚོ། ཨ་ལ་ལ་བོང་ཟ་བོང་ཟེ་ཆིན། ཨ་ཆིན་ད་སུའི་མིང་ཤི་ནས་ཚར་ར། ཨ་འདི་ད་ཁོ་ཚོ་ཐོ་ལོ་ཡོད་བ་རི་ལེར། ཐོ་ལོ་ཡོད་ཨ་ནི། གཟུགས་པོ་བཀྲུས་པ་ཨ་ནི་ཐོ་ལོ་ཡོད། ཨ་ནང་རང་ག་གཟུགས་པོ་བཀྲུས་ཡ་ཡང་། གཟུགས་པོ་ཚང་ཐ་ལར་ཕེ་ཚང་མ་སན་ཌི་སན་ཌི་རོ་ད་ཧོན་ཆིན། ཨ་ནི་ལའིན་ཅིག་ཨ་ནི་སྤུ་མང་པོ་ལས་ཤིག་གི་སྤུ་ཨོ་སི་ལེ་དུ་ད། ཨ་ཆིན་ཚུལ་གཅིག་ཅིག་རང་ག་པིར་ཨ་ནི་སྤུ་ས་འཛུལ་ལེ་ད་ཕེ་དེ། སྤུ་ས་འཛུལ་དེ་ད་སྤུ་རྙིང་པ་དང་ཐོན་དེར་དེ། ཚུལ་གཅིག་ཅིག་ཁོང་ཚོ་སིས་ཊེམ་བཟོས་དོ། ཚུལ་གཅིག་ཅིག་ཅིག་ཚོས་སྤུ་གུ་ཚང་མ་འཛུལ་ཐུབ་ར་བཞིན་པ་ཡང་། སྤུ་གུ་ཚང་མ་ཐབས་ཤེས་འཛུལ་ན་ཡང་། སྤུ་གུ་ཁ་ཤས་བཟོས་ར་ཡང་མ་ར་འོ་ཕྱིན་ན། ཨ་ནི་ཁོང་ཚོས་འོ་ཕྱིན་བྷ་ར་སི་ལེ་ཊི་བྲིས་དོ། ཨེན་ཊི་རི་ལ་གོ་ར། ཧ་དེ་འདྲ་ཤི་དེ་ད། སྐྱིད་པོ་དཔེ་བྱུང་སོང་ལ་རེད་ད་ཡིན་ན། ཨ་ནི་དེ་མི་ག་ཚོད་མང་པོ་ལས་ཤི་ད་དེ་གའི་སི། རེད་མི་ཡི་ཁོ་རང་རེད་ད་དེ་ད་དེ་ནི་ངུ་ཚོ་ཞི་དུར་ཁོ་གཉིས་ཆེ་ན་རུ་ང་ཚོ་ཆུང་ང་ན་རུ་ཡིན་པ་ད་ཁོ་ཡིན་ན་དེར་ཆུང་ཆུང་དཔེ་འདུག་ལ་དེར་སེམས། ད་ཞི་དུར་སྐྱིད་པོ་བྱུང་སོང་ལ་ས་དེ་ད། ཨ་ཡོ་ད་ངོ་དེ་རང་རེད། ང་ཚོ་ཧོན་ཏན་མ་ཨ་ནི་ཁོང་ཚོ་ཚོ་ལོ་ཆེན་ཆེ་ང་ཚོ་ཁོང་ཚོ་སྟོན་གི་སྟོན་གི་བྱེད་གོ། ཨ་མིན་ད་ང་ཚོ་གཞི་ནས་ཁ་ཚོང་ཡོད་ན་ག་ག་དེ་གཏོང་གི་དེ་ཧོན་ཏན་ཨ་ནི་དེ་ར་བུ་མོ་ཡིན་ད་དེ་ང་ཚོ་རེད་འདུག་ཞིམ་པོ་འདུག་ཆེན་པོ་ཨ་འདུག་ཨ་ནི་ཁོ་ཚོ་ང་སྟབས་རེད་འདུག་ར་འདུག་ཁ་ཡང་ང་སྟབས་ཨ་ནི་དེ་མ་ང་ཚོ་ཨ་ནི་དེ་འདུག་དེ་མ་ཤི་ང་ཚོ་དེ། ཨ་ཅེ་ནི་དེ་ད་ང་ཚོ་སྟོན་གི་དེ་དེ་ཕེ་ལ་ཙེ་ད་བོ་ལི་བོལ་ཕུཊ་བོལ་ཚང་མ་རྩེ་ཡོད་དེ་ད་འདི་ད་ཉིན་ང་ལ་ཕེ་དེ་དེར་དོ། ད་འདི་སའུན་བོག་སི་ཚང་མ་བཞག་རོགས་ཕྱིན་གའི་སི་ནི་འོན་ཏེ་ཚང་མ་ནི་ཝོ་ལིམ་ཀཊ་ཕྱིན་ག་ན་འོན་ཏེ་ཞེ་མིའུ་ཟིག་ཨེ་འདི་ཤིན་ཚོ་བཞག་ཡི་འདུག་མིའུ་ཟིག་བང་བང་ཨམ་ཅོག་ཚང་མ་བང་བང་བྱེད་དེ་ད་འདི་ལེ་ཟར་གེམ་ག་ཅི་ཤི་དེ་དེ་ཚོ་ཡང་སྤུ་གུ་ཆུང་བ་དེ་རྩེ་ཆོག་མི་འདུག་ཡང་དེ་ཚོ་ལོ་ལོ་པ་རུ་འགྲིག་དོ། སྤུ་གུ་ཆུང་བ་དེ་རྩེ་ཆོག་མི་འདུག་ཨ་ནི་ཕེ་ར་དེ་ཞུ་འགྲོ་ག་ལ་བ་རེད། སོ་སོ་སྤུ་གུ་རྩེད་མོ་རྩེ་རུ་ཡ་མང་པོ་དཔེ་བཞག་འདུག་ཕེ་ར་དེ། སོ་སོ་ཕེ་ག་ལ་བ་རེད། ཐག་ཆུང་། ཐག་ཆུང་ད་ཚང་མ་འདུག་ཕེ་ར་དེ། ཨེག་ཊི་བི་ཊི་ལོག་ལ་འོ་ཡི་མང་པོ་ཤར་སྤུ་གུ་ཨེ་ན་མང་པོ་རེད་དེ། ད་ནམ་ཚོད་བལྟས་ན་ཤོང་ཙམ་ཕེ་རྩིས་དེ་བར་ད་ནི་ག་ཤི་ཁོ་ཚོར་སྟོན་གོ། ང་ཚོ་ཨང་མ་ཡུ་ཚ་སི་ང་ཙམ་པ་ཡོ་ནག་པོ་ཁོན་དེ་ར་ཉམ་དུ་ཡུ་ཚ་སི་ཤེང་གདོང་པ་ཚང་མ་ན་ཐོན་སུ་ནག་གི་ས། ཡ་དེ་བོ་ཙམ་མ་ནམ་ཚོད་ཤེང་ནམ་ཚོད་ཐང་གི་བི་ཌིའོ་རྒྱག་རམ་ས་ཁ་ཚོད་ག་ཙམ་རྒྱག་ཡིན་པ་དེ། མུ་ཏོ་སྐྱིད་པོ་བྱུང་གི་མུ་ཏོ་ཧན་ཏོ་དེ་ནི་ལ་ས་ཧན་ཏོ་དེ་ཧན་ཏོ་དེ་ད་ན། ཨ་ཤི་ནི་ཁོང་ཚོ་ད་རུང་ཁོན་ས་ད་ཞོ་སྤྲད་ཡིན་པ་ཁོང་ཚོ། ནང་ནས་ཨ་མ་ཡི་ཞོ་དང་ཆུ་དང་ཚང་མ་རེ་རེ་བཞིན་ཁྱེར་རྒྱུ་རེད་ཟེར། ཨ་ནི་ཁྱེད་ཡག་པོ་བྱུང་ས་དེ་ཚ་བ་ཡོད་ཚོད་འདུག་ཨ་ནི་ཞོ་བཏུང་ང་ཚོ་ཨའི་སི་ཀྲིམ་ཟ། ཨ་ནི་ལྷོད་ལྷོད་བྱས་འདི་རེད་ལ་ཡིན། ཁོང་ཚོ་ཀེ་བིན་དང་ཚང་མ་བར་ཕེ་ཡག་པོ་རེད། ད་ཀེ་བིན་འདུག་གི་ཧྲོང་ཞིག་དུ་ལོ་ཆེན་ཆེ་ཚང་མ་ཀེ་བིན་དང་ཚང་མ་བར་ཕེ། ད་དེ་འདྲ་ཤེས་ནས་ད་ང་ཚོ་གཞན་པ་ཞིག་འགྲོ་ལེ་དེ་རུ་ཙམ་པ། སན་ཏི་ཉེ་ག་ལ་སྟེ་ཙམ། Plage artificielle ཡོད་ང་ཚོ། Plage artificielle རུ་ཟེར་ཏེ་འདི་ཚང་མ་བྱེ་མ་བྱེ་མ། བྱེ་མ་ཚང་མ་གཅིག་འདུག་ཟེར་ཡང་རྐང་པ་ཚང་མ་ཡོད་བཞིན་འདུག་ཟེར་གི། རྐང་པ་ཚང་མ་འཇག་ཡོད་ཡོད། ཉོ་བ་རེད་ཤག་འདི་ད་ཁོ་ཚོ་ག་རེ་ན་ཕེ་ལ་ག་ལ་མི་ལྟ་མཁན་ཡག་པོ་རེད། མི་ལྟ་མཁན་ག་ལ་རེད་གཞོན་ནུ་ཁ་ཐུ་མ་ཡོད། སོ་སོ་vacation holidays ན་མི་ཁ་ཤས་ག་ལ་སྤུ་གུ་དང་ང་ཚོ་ལོ་18 19རུ་ལས་ཀ་བྱེད་དོ་དེ་ག་དེ་ག་ནི་མ་ག་སུང་ལས་ར། ཨ་ནི་ཁོ་ཚོ་ཕེ་ལ་དེ་ལས་ཀ་ཡ་བྱེད་དོ་སྤུ་གུ་མང་པོ་ལྟ་མཁན་དུ་སྤུ་གུ་ཆུང་ཆུང་ཚོ་ཡོད། ཅིག་མ་བྱུང་ན་ད་སེ་ཀུ་རི་ཊི་གི་རུ། འདི་ན་ང་ཚོ་དེ་ར་ལྷོད་ལྷོད་བྱིན་ཏེ་ད་དེ་ཉེ་ཁ་ལ་སྤུ་གུ་རྩེད་མོ་རྩེ་མང་པོ་ལ་ས་དེ་ད་དེ་ལྷོད་ལྷོད་བྱིན་ཏེ་ང་ཚོ་འོ་ཙམ་པ་སྐར་མ་10་15ཚོད་དེ་ཡིན་པ་དེ་ར། ཁོ་ཚོ་དེ་རྩེད་མོ་རྩེ་ཡ་ལ་ས་ནམ་ཚོ་ཚོ་ཕེ་འཛུལ་ས་ཟེར། ནམ་ཚོ་ཕེ་འཛུལ་ཨ་ནི་དེ་འདྲ་ཤེས་ཡང་ད་ན་འཛུལ་ད། ཁོ་ཚོ་ཡིན་ད་དེ་རིང་ཁྱེའུ་པེ་བྱུང་སོ་འགྲོ་ཡ་ག་ལ་མིན་ལ་ས་ཡིན་ན་ད་རྒྱུ་མ་རང་ག་འགྲོ་ལོ་ལ་ས། སྤུ་གུ་མང་པོ་ལས་ཤིང་ལ་ས་ག་ཤིང་ཚོ་ར། སྤུ་གུ་མང་པོ་ལས་ཤིང་། ཨ་ནི་ཁོ་ཚོ་སྟོན་ཙ་ན་གི་དེ་ལེ་ཟར་གེམ་དེ་རེད་ཤི་དེ། སྤུ་གུ་ཆེ་མ་འགྲོ་ཆུང་འདི་ན་དོ། དེར་ཤི་ནམ་དུ་འགྲོ་ཡོད་མ་འདི་ན་སྙིང་རྗེ། ཧ་ཤིང་ཝ་ལོག་ཚང་མ་མིག་ཤི་ལ་ད་འདི་ག་ར་བ་ཐང་གི་སུ་མིང་ལ་ག་ཚང་ཚོ་སུ་གཅིག་མ་བསྡད་ཡོད་མ་རེད་ད་ལོ། འདི་ཚང་མ་ཐང་གི་ཡང་ཕོ་ཊེ་ཚང་མ་མིག་ཤི་ཤི་ད་གང་ཤི། ད་མོ་ཙ་ན་དེ་མོ་འདི་ག་ལ་བ་རེད་མོ་ཡ། མོ་ཡ་བ་ས་ན་འགྲོ་ཡིན་ལ་དེར་ད་མོ་ཙ་བ་སྙིང་རྗེ། འདི་རུ་ཤུ་མར། ད་ཡང་དེ་རང་ག་སི་ལའིཌ་གཉིས་པ་ཆེ་ག་འགྲོ་མ་ང་ཚོ་དེ་ནམ་ཚོ་ནི་དེ་ཡི། ནམ་ཚོ་ད་སྐྱིད་པོ་བྱུང་ཤི་གེ་སི་ལའིཌ་ད་ཚང་མ་མོ་སྐྱིད་པོ་བྱུང་ཤི་མོ་ག་ན། ཨ་ཙ་ཡིན་ན་དེ་ཤི་རང་ག་འགྲོ་རང་ག་འགྲོ་ལ་དེ་ད། ད། ད་མོ་ཛ། ནི་མ་ཛ་ནི་བ་མོ་འདི་ག་ལ་ཛ་ནི་ཁོ་ར་ག་རེ་བསམ་ཚོ། ཕའུན་ཊེན་འགྲོ། སྤུ་གུ་རྩེད་མོ་རྩེ་ཡག་པོ་དཔེ་འདུག་ཡང་ཕེར་དེ། ཕའུན་ཊེན། ད་དེ་འདྲ་ཞིག་འོང་དེ་ཕ་ཕྱོགས་ཁོ་ན་ད་དེ་འདྲ་ཞིག་ཡང་སྟོན་ཐུབ་མ་བཞག་པོ་དེ། ཕ་ཕྱོགས་ཁོ་ན་དེ་འདྲ་ཞིག་ཡོད་དེ། མི་འདི་དེ་འདྲ་ཞིག་འདི་ད་གང་འདི་ཆུ། ད་གང་ང་ལས་ས་དེ་འདྲ་ཞིག་ཝའོ། ཨ་ནི་ལ་སང་འདི་ག་འགྲོ་ཡིན་པ་ཧ་ལ་རེད། Climbing, rock climbing ལ་འགྲོ་ཡིན། དེ་འདྲ་ཞིག་འདི་ཝའོ། Rock climbing ཝའོ་ཝའོ། ད་ག་ལེ་ཕ་མ་ཞིག་ད་ག་ལེ་ཕ་མ། ཞིག་ཟ་ཡིན་ན་འདོན་གོ་ད་ད་ཞིག་འདོད་པའི་ཟ་རོ་ཞིག་འདོད་ད་ཞིག་འདོད་པའི་ཟ་རོ་ཞིག་འདོད་ད་ང་ལ་ས་ཡུང་མ། ཧ་ཡོ་ད་དེ་ག་ན་རེད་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 ད། ད་གང་ལས་ཨ་ནི་འདི་རེད་ཇིམ་ན་སིམ་ད། ད་མི་ཚང་མ་ལོ་ལོ་ཞིག་འདུག་ཇིམ་ད་ག་ཚོད་ཟེར་ན་འདུག་ཡོ། ང་ཚོ་དེ་རོག་ཀླའི་མིང་བྱས་ཡིན་ན་ཟེར་ན་ད་ང་ཚོ་ཕེ་འགྲོ་རེད་ལ་ཟེར་རོག་ཀླའི་མིང་བྱ་འགྲོ་རེད། ང་རང་ཡང་ག་ལ་བར་ཏིས་ལུས་རྩལ་I mean not ལུས་རྩལ but ཇིམ་འདུག་ཚེ་གོ་སམ་ས། ཐང་ཆེ་དོར་དན་འདུག་ཅི། ཨ་ཡོ། ང་ཚོ་ཚང་མ་ཧྥི་རི་ལ་འགྲོ་ཡོད་རེད། ང་དངོས་གནས་ཡོད་དོན་གྱི་འདུག་ཨེག་ཊི་བི་ཊི་མང་པོ་སྤེལ་འདུག་ཡང་འདུག་ཧ་ན་གོ་ཡ། ཉི་མ་34་ཌི་གྷི་རི་ཞིག་འདུག་བསམ་ས་ད་རིང་འདུག་ཨ་མ་ཡོད་ཞིག་འདུག་ང་འདི་དེ་ཞུ། ད་ང་རྐང་པ་སའི་ཀལ་འདི་བཏང་ཡ་ན་ཡིན་པ་འོ་ཟེར་བ། ཀེམ་ར་ཚ་རོ་ཧོ་ཞིག་འདུག་ཤོག་ས་ནས། ད་ང་སའི་ཀལ་བཏང་ཡ་ན་སའི་ཀལ་བཏང་བསྡད་ད། སའི་ཀལ་བཏང་ལུ་ཤིན་དེར་བཏང་ཡིན་ན། ཁོང་ཚོ་ཚ་ཕེ་ཕུཊ་བོལ་རྩེ་ཡིན་ཞིང་། གྲོགས་པོ་ར་ཞིག་མྱོང་། སའི་ཀལ་དེ་བཏང་ཡིན། སའི་ཀལ་མཚམས་མཚམས་སུ་སྤོར་བྱས་ན་ཡག་པོ་འདུག་སུ་ནམ་ཛོ། ནམ་ཛོ་དཔེ་ལྟ་ག་ལས་ཏེ། ཧ་དེ་ག་རང་རེད། ཞི་དུར་ད་དཔེ་ཟ་མ་ཐུབ་ཚ་དེ་ཤར་ད། ཐང་གི་ཉིན་གུ་དེ་ཚ་ཚོ་རུ་ས། ཉིན་གུ། ཧ་ནག་ཐ་རུ་ཏུ། ཡི་ཕེ་ཏང་ཨ་ནི་སང་ཡོ་ཏང་རུ་ཡ་ཡ་བ་ཨ་ནི་འོན་དེ་རང་རེད་གའི་སི། ད་ནི་ང་ཚོ་ནང་འགྲོ་དེ་རེད་ད། ང་ཚོ་ནང་ཚུ་དེན་ཕེན་མ་ཚུ་དེན་ད་ཆ་ག་ས་ཕེན་མ་ཡང་། ང་ཚོ་ཡང་ཕེ་ག་ཚོད་རེད་ན་ཚུ་ཞི་བ་ཞི་ད་ཆ་ག་ས་རེད་རེད། ང་ཚོ་ཅི་ཡག་པོ་ག་ན་ང་ཚོ་བ་སི་ཊེ་ཤན་དེ་ཚ་བ་རེད་དེ། ཨེན་ཊི་རི་དེ་དོ་ཨེན་ཊི་རི་དེ་རང་ཨེན་ཊི་རི་མ་ཚུ་དེ། རྩེད་མོ་རྩེ་ཚང་མ་ཐོན་གྱི་རེད་ད། དེ་རྩེད་མོ་རྩེ་ཚང་མ་ཐོན་གྱི་རེད། ཨ་ནི་འོན་དེ་ཅི་ཡག་པོ་རེད། ཨེཌ་ཝན་ཊེཇ་ཅིག་དེ་རེད། བ་སི་ཊེ་ཤན་ཚ་བ་རེད་རེད། ཨ་ནི་ནང་མདུན་འོ་ལེ་གི་བ་སི་ཊེ་ཤན་ཡོ། ང་ཚོ་སང་ག་ས་ལེ་ས་ཚོ། ཨ་ཅི་ནི་ང་ཚོ་ནང་ལས་ར་ཨ་ཅི་ནི་ང་ཚོ་སྤུ་གུ་དེ་ཏིས་པག་ཁྲིད་མ་ཡིན་རྗེ། ད་ཁོ་གཉིས་དེ། པག་ཁྲིད་ཡིན་དེ་ད་པག་ཁོ་ཚོ་དེ་ད་ཁོ་གཉིས་ཀྱི་ད་ཀྱུ་ཡུ་ཐང་དུར་གི་ད་རིང་དེ་འདྲ་ཞིག་ན་ཟེར་ཝེ་ད་ག་ལེ་ཤ། པག་ལ་ཁྲིད་ཡིན་དེ་ན་མ་ད་མ་ཡ་ནང་ཚང་མ་ཞིག་ཁོ་ཚོ། ང་ཡོ། ང་ཚོ་ནང་བ་པག་ཁོ་ན་རེད་གའི་སི། ཧ་ལ་ལ་གནམ་གཤིས་ཡུ་བེད། གནམ་གཤིས་ད་རིང་ད་ད་གནམ་གཤིས་ཏི་སི་ལ་འགྲོ་དོ། གདོང་པ་ཚང་མ་ཏི་སི། ཏི་ལུང་དེ། I mean ད་རི་ལེག་སི་ཆ་སོང་ན། YouTube channel bye ལ། སི་ལ་འགྲོ་དོ། ད་ཁོ་བཱའི་ལ་དེ་ད། ནེག་སི་ཝི་ལོག་ལ་ཐུག་གོ་ལ་དེ་ད། ཨ་ནམ་ཚོ་ཁོ་ནི་ཏང་གི་ཤི་ནི་ཏང་གི་སི། ཁྱེད་ད་ཀྲང་ཀིས་ལ་ཡིབ་དང་། ཀྲང་ཀིས་ལ་ད་རུང་ང་ཚོ་ད་ནང་ཕེ་རང་ཨ་ནི་འདི་ར་གང་རེད་གའི་ང་ཚོ་ལ་སེ་ང་ཚོ་ང་ལ་སོ་ད་འདི་རང་རེད། Bye guys, see you in next vlog. See you soon. ཚང་མ་དྲག་པོ་བྱེད། Bye bye.